15་ག་ཚོད་ཡིན། སྔོན་མ་ཨིན་ཕོར་མེ་ཤན་དེ་རེད། ད་ཟླ་བ་ག་ཚོད་འགྲོ་རེད། ཟླ་བ་7་8་འགྲོ་མ་རེད། ཟླ་བ་7་8་འགྲོ་རེད། ཨ་ནི་ཨིན་ཕོར་མེ་ཤན་སྔོན་ལ་རག་དོང་ལ་ཡང་ཡུ་ཊུབ་བཟོས་བི་ཌི་ཡོ་རྒྱག་ཡ་ནི་བྱུང་ལ་ལ། ད་ཁག་པོ་ཆགས་ཀྱི་འདུག་ལ་ནི་ཁོང་ཚོ་གིས་ལབ་དོང་ལ་ནི་ངས་ཡུ་ཊུབ་མ་བཟོས་རེད། ཡུ་ཊུབ་མ་བཟོས་བི་ཌི་ཡོ་མ་རྒྱག་ར། ད་ང་ཡི་པར་སོ་ནལ་ག་རེ་ལབ་ཡ་ལབ་ན་བོད་པ་དེ་ཚོ་སུ་ཉམ་ཐག་ཡོད་པ་ཡིན་ན་མིན་ཏེ། ད་བསམ་བློ་པོ་ཟི་ཊིབ་བྱས་ནས་བསམ་བློ་ཡག་པོ་བྱས་ནས་བཏང་ནས་ད་དངོས་གནས་དཀའ་ངལ་འཕྲད་སོང་ལ་ནི་ཡུ་ཊུབ་ད་དེ་འདྲའི་བཟོས་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ག་ལ་ན་ཁོ་རང་ཚོ། ཨོ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་དང་ཞོགས་པ་བདེ་ལེགས་དང་དགོང་དྲོ་བདེ་ལེགས། ཚང་མ་ལ་དགོང་དྲོ་བདེ་ལེགས་དགོང་མོ་བདེ་ལེགས། ད་ད་ལྟ་དགོང་དག་གི་ཆུ་ཚོད་ག་ཚོད་ཞིག་6་དང་ཕྱེད་ཀ་ཟིན་ཚར་ཤག་རོ། ཡ་རྣམ་པ་ཚོ་ད་རིང་གི་བི་ལོག་འདི་རོ་རྣམ་པ་ཚོ་ང་ཡོད་གལ་ཆེན་པོ་ཅིག་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད་རོ། དཔེ་གལ་ཆེན་པོ་ཆགས་བསྡད་ཤག་དངོས་གནས་ཁོ་ར། ད་འདི་ང་རང་ཚོ་གི་ད་རེས་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་རོ། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ལྟ་ཐོབ་རྒྱག་ཐོབ་རྒྱག་དུས་བརྙན་ཐུང་འདི་དུས་བཟོས་ཡིན་དུས་ཙམ་པ་ལ་རོ། དངོས་གནས་ཁོ་རང་དྲང་པོ་བཤད་ན་རེད་ད་རོ། བརྙན་ཐུང་བཟོས་རང་རེད་ཤག་ད། དཀོན་མཆོག་རེད་ད། ད་འདི་དཀའ་ངལ་འདི་ང་རང་ཚོ་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་གི་ཐམ་ནེལ་དེ་ནི་ད་ཧ་ད་གོ་ཡོད་རེད་ད་ཕལ་ཆེར་རོ། བུ་བསྟན་དར་གྱི་བརྙན་ཐུང་འདི་ཐམ་ནེལ་ལ་ཟིན་རྣམ་པ་ཚོ་ཧ་གོ་ཡོད་རེད། ད་ཡིན་ནའི་ད་རིང་བུ་བསྟན་དར་གྱི་ཅིག་ག་ལབ་དགོས་རེད་ད། རྣམ་པ་ཚོ་ལ་འབོད་སྐུལ་རང་ཡིན་རོ། སྔོན་མ་ངས་ཚར་གཅིག་ངས་ཀྱི་མི་ནད་པ་གཅིག་ལ་ངས་འདུག་བྱས་ནས་འབོད་སྐུལ་ཕྱིན་ཡིན་རོ། ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་འབོད་སྐུལ་རང་ཡིན། ཡིན་ནའི་རྣམ་པ་ཚོ་འདི་འབོད་སྐུལ་འདི་ག་རེ་སྒོ་ནས་ཞུ་ད་རྣམ་པ་ཚོ་གཟིགས་རོགས་བྱེད་རོ། བརྙན་ཐུང་ནང་ད་ལྟ་གསར་པ་ལྟ་འདོད་ན་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་གནང་རོགས་གནང་རོ། ཨ་ནི་བེལ་ཨའི་ཀོན་འདི་མནན་ད་རོ། ཨ་ནི་ངའི་ཨ་ཅེ་བི་ལོག་འདི་རྣམ་པ་ཚོ་མཐོང་འགྲོ་གི་རེད་མ་རེད། རྣམ་པ་ཚོ་ད་ལྟ་ངའི་ཨ་ཅེ་གསར་པ་ལྟ་འདོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཡ་ཨ་ནི་ཚང་མ་དེ་འདྲའི་འདྲ་བོ་ཅིག་ཡིན། ད་ད་རིང་གི་བརྙན་ཐུང་འདི་དེ་འདྲའི་འདྲ་བོ་ཆགས་བསྡད་ཤག་རོ། ད་ལྟ་ང་ད་ལྟ་རང་འདུག་བྱས་ན་དངོས་གནས་ཁོ་རང་ཡིད་མ་ཆེས་པཱ་ལགས་ཅིག་དང་ཨ་མ་ལགས་ཅིག་འདུག་དཀོན་མཆོག་གསུམ་བོད་པ། སྤྱིར་བཏང་ད་དེ་འདྲ་མང་བོད་པ་ནང་ལོགས་ལ་དེ་འདྲ་ཡོད་རེད་ངས་བསམ་མ་སོང་དེ། ཡིན་ནའི་ཡང་ད་འདི་བི་ནས་འདྲ་འདུག་ང་ཚོ་སྤྱི་ཚོགས་ནང་འདུག་ད་བོད་པ་ནང་ལ་དཀོན་མཆོག་གསུམ། འདི་ཡིན་དུས་རྣམ་པ་ཚོ་ང་ད་རིང་འདི་ང་ལ་བཟོས་དེ་འདྲ་གས་ལབ་མ་སོང་དེ། ཡིན་ན་ང་རང་ངོས་ནས་ཅིག་བོད་པ་ཡིན་བསམ་ནས་ཅིག་ངའི་བརྙན་ཐུང་བརྒྱུད་ནས་ཅིག་ཕན་ཞིག་ཐོགས་པ་ཡིན་ན་བི་ན་ཁོ་རང་ལ་ཕན་ཞིག་ཐོགས་འགྲོ་གི་རོ། ད་ལྟ་སྤུ་གུ་འདི་གི་རྒྱུག་གི་འདུག་ད་འདི་ངས་རྣམ་པ་ཚོ་གཞས་ནས་ལབ་རོ། བརྙན་ཐུང་སྒུག་དང་ཞུ་དང་གཟིགས་དང་རོ། ཡ་ཨ་ནི་ཁོ་རང་གི་དེ་འདྲའི་དམིགས་ཡུལ་འདྲ་བོ་དེ་ག་རེ་ཞིག་ལབ་ན་པཱ་ལགས་ཨ་མ་ལགས་དེ་སྔོན་མ་བལ་ཡུལ་ལ་དེ་ཁོ་རང་གི་བལ་ཡུལ་རེད་ཤག་ད་ཡན་དེ་པཱ་ལགས་ཨ་མ་ལགས་ཕལ་ཆེར་ལོ་60 ཨ་བབ་རེད་ཤག་རོ། ཨ་ནི་པཱ་ལགས་དེ་བི་པི་ཁྲག་ཤེད་ནད་པ་བྱས། ཨ་མ་དེ་སྙིང་ལ་ནད་པ་འདྲ་བོ་དེ་ཞིག་ཡིན་ས་རེད། ད་ཡིན་ན་སྔོན་མ་གཞོན་གཞོན་ག་དུས་དཀའ་ལས་དེ་ཞིག་རྒྱག་དུས་ཙམ་པ་ལ་ཁོ་རང་གཉིས་འགྲིག་འགྲོ་གི་ཡོད་ས་རེད་ད་བལ་ཡུལ་ལ། ཡིན་ནའི་ད་ལྟ་གི་གནས་སྟངས་ལྟ་བ་ཡིན་ན་ད་ད་རིང་གི་ཌེ་ཊི་ལ་ལྟ་བ་ཡིན་ན་ཁོ་རང་གཉིས་ད་ལྟ་ཀི་ར་ཡ་ཅིག་སྒང་ལ་བསྡད་བསྡད་ཤག་རོ་བལ་ཡུལ་ལ། ཨ་ནི་འདི་དང་མཉམ་དུ་ཁོ་རང་གཉིས་ལ་ཁང་པ་གླ་ནས་བསྡད་ཤག་རོ། འདི་དང་མཉམ་དུ་ཁོ་རང་གཉིས་ལ་ཅིག་སྤུ་གུ་མི་འདུག་ད་བུ་ཕྲུག་ལབ་ར་བུ་ཕྲུག་མི་འདུག་བུ་མོ་ཕྲུག་མི་འདུག་བུ་མོ་ཡང་མི་འདུག་རོ། སྤུ་གུ་བཅས་མི་འདུག་ད། ད་ལྟ་མ་ལེན་པ་ཅིག་ལ་ཨེ་འདྲ་ཆགས་ཡོད་རེད། མི་གཅིག་ཆགས་ངེས་གཅིག་ལ་ཆགས་ཡོད་རེད་ད། འདི་ཡིན་དུས་རྣམ་པ་ཚོ་ད་རིང་འདི་དངོས་གནས་ཁོ་རང་ངས་བརྙན་ཐུང་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ངས་འདུག་བྱས་ནས་རྣམ་པ་ཚོ་འདི་མཉམ་དུ་ང་འདུག་བྱས་ནས་བཅར་དགོས་ར་བརྙན་ཐུང་འདི་ནང་། ད་འདི་ད་རིང་ང་རང་ཚོ་ལ་དངོས་གནས་ཁོ་རང་ཅིག་བོད་པ་ཅིག་ལ་གོ་སྐབས་ཅིག་རག་རེད་བསམ་གྱི་འདུག་དངོས་གནས་ཁོ་རང་ཁ་ཤས་འདུག་བྱས་ནས་སྦྱིན་པ་བཏང་མཁན་ཡོད་རེད། ཁ་ཤས་ག་བ་ལ་བཏང་མཁན་ཡོད་རེད། ད་ཕོར་ཨེག་ཛམ་པལ་ང་ཚོ་བོད་པ་ནང་ལ་རོགས་པ་བྱེད་མཁན་ཡོད་རེད། ད་ཊེཌ་དཀོན་མཆོག་ཁོང་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད་ད། ཨ་ནི་མང་པོ་ཡོད་རེད་ད་རོགས་པ་བྱེད་མཁན། དངོས་གནས་ཁོ་རང་ད་རིང་འདྲ་བོ་ཅིག་ན་ཁོ་རང་གཉིས་ཀྱིས་ད་ལྟ་བརྙན་ཐུང་བཟོ་མཁན་དེ་ཡིན་ན་རོ། ཁོ་རང་གི་དམིགས་ཡུལ་དེ་ག་རེ་ཞིག་ལབ་ན་ད་ཨ་མ་ལགས་དང་པཱ་ལགས་དེ་ཀི་ར་ཡ་བྱས་ནང་གི་ཟས་ཚོང་བྱས་འདུག་བྱས་ནས་ཟླ་བ་ལ་15000་ལོ་ཡོད། བལ་ཡུལ་15000་ལོ་ཡོད་ཟེར། ད་ཡིན་ནའི་ཁང་པ་གི་ཀི་ར་ཡ་དེ་བུ་དེ་གིས་ད་ལྟ་བརྙན་ཐུང་བཟོས་དུས་ཙམ་པ་ལ། སློང་སྟངས་དེ་ཁོ་རང་གི་ཊར་གེ་ཊི་འདྲ་བོ་དེ། ལོ་གཅིག་གི་ཊར་གེ་ཊི་འདྲ་བོ་ཅིག་ཟིན་བཞག་རོ། 90000 ལབ་ཡོད། ད་100000 ལབ་ཡོད། བལ་ཡུལ་100000 ལབ་ན་རྒྱ་གར་སྟོང་ཕྲག་ག་ཚོད་ཆགས་ཀྱི་རེད་ཟེར་ན། 70000 80 ཟེར་རྒྱ་གར་70000 80 ཆགས་ཀྱི་ཡོད་ས་རེད་ཡོ། ད་ཡིན་ནའི་ཁོ་རང་གི་ཊར་གེ་ཊི་ད་བེད་ཁོ་རང་ད་ཁ་ལོ་མང་པོ་རེད་ལབ་ན་ནི་མང་པོ་རེད། ད་ཉུང་ཉུང་རེད་ལབ་ན་ཡང་ཉུང་ཉུང་འདྲ་བོ་ཅིག་ཡོད་རེད་ད། རོ། ད་ཡིན་ནའི་ཁོ་རང་གི་ཊར་གེ་ཊི་ག་རེ་བྱེད་ལབ་ན་པཱ་ལགས་ཨ་མ་ལགས་དེ་ལ་ཁང་པ་ལ་ད་ཅིག་ཟླ་བ་བསྡད་རྒྱུ་གི་དངུལ་དེ་སྤྲད་གི་ཅིག་ལོང་ན་འགྲིག་ས་རེད་ལབ་ནས་ད་ལོ་གཅིག་ག་ཅིག་རྩིས་ཤིག་བརྒྱབ་ནས་ལོང་ཞིག་རྒྱག་གི་འདུག་རོ་བརྙན་ཐུང་ནང་། ད་འདི་རྣམ་པ་ཚོ་ངེད་ཀྱི་ད་ལྟ་གལ་སྲིད་རྣམ་པ་ཚོ། ཁྱོད་རང་ཚོ་ངའི་བརྙན་ཐུང་ད་ལྟ་གཟིགས་བསྡད་ཡོད་ན་རོ། ཨ་ནི་ངེད་ཀྱི་ཁ་པར་འདྲ་བཞག་རོ། པཱ་ལགས་ཨ་མ་ལགས་འདི་ག་ཅིག་ནམ་བར་འདི་ད་ལྟ་ཁོ་རང་གི་བརྙན་ཐུང་ནང་སྦྱར་བཞག་ད་འདི་ངས་རྣམ་པ་ཚོ་ལ་ངས་འདུག་བྱས་ན་ངས་འདི་ནང་སྦྱར་དགོས་རོ། ཁྱོད་རང་ཚོ་གལ་སྲིད་ཐད་ཀར་དུ་འབྲེལ་བ་བྱེད་ཡ་ཡིན་ན་ཐད་ཀར་དུ་ཕོན་ཁ་པར་ཨང་གྲངས་འདུག་བཞག་གོ། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོ། འདི་མེད་ན་ད་ལྟ་ཡུ་ཊུབ་བརྙན་ཐུང་བཟོ་མཁན་ད་ལྟ་སྤུ་གུ་འདི་མིང་ག་རེ་ཁོང་ཚོ་གསུམ། ཁོ་རང་པི་ནས་ད་ལྟ་བརྙན་ཐུང་བཟོ་གི་འདུག་རོ། ཧང་སང་ཡག་པོ། ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོད་རང་དངོས་གནས་ཁོ་རང་དངོས་གནས་ཁོ་རང་འདི་འདྲའི་བསམ་པ་གཙང་གི་རོ། ང་རང་ཚོ་བོད་པ་གཅིག་ལ་འདུག་ཕྱིན་དཀའ་ངལ་འཕྲད་དུས་ཙམ་པ་ལ་རོགས་པ་བྱེད་པ་དེ་ལ་རོ། འདི་སྒང་ལ་མཉམ་དུ་ཛ་མར་སྤོན་སར་གྱིས་འདི་ངེད་ལ་ཁོང་ཚོ་ལ་པཱ་ལགས་ཨ་མ་ལགས་འདི་ལ་རོགས་པ་བྱེད་ཡིན་ཟེར་ད། པཱ་ལགས་ཨ་མ་ལགས་ལ་བར་ད་སྤོ་བོ་རྨོ་མོ་འདྲ་བོ་ཞིག་རེད་ཤག་ད་འདུག་ལྟ་དུས་ཙམ་པ་རོ། འདི་ཡིན་དུས་རྣམ་པ་ཚོ་ཨ་ནི་གཅིག་ཁྱོད་རང་ཚོ་ད་རོགས་པ་བྱེད་ཀྱི་ འདི་འདྲའི་དངོས་གནས་ཁོ་རང་དུས་ཚོད་འདུག་ད་དངོས་གནས་ཁོ་རང་ཧང་སང་ཡ་གི་དངོས་གནས་ཛ་དྲག་ཆགས་བསྡད་ཤག་པཱ་ལགས་ཨ་མ་ལགས་འདི་ལ་རོ། བསོད་ནམས་བསགས་ཡ་གི། འོ་ད་བསོད་ནམས་བསགས་ཡ་གི་དུས་ཚོད་རང་རེད་ཤག་ད་དངོས་གནས་ཁོ་རང་བལ་ཡུལ་ནས་ལབ་ཀྱི་འདུག་རོ། གནས་ཆེན་ལུང་པ་ཅིག་ནས་མ་རེད། པཱ་ལགས་ཨ་མ་ལགས་ཅིག་ལ་དཀའ་ངལ་སྤྲད་བསྡད་ཤག་ང་རང་ཚོ་གི་ཕ་མ་ཡིན་ནའི་ཕ་མ་འདྲ་བོ་ཅིག་ཡིན་བསམ་ནས་རྣམ་པ་ཚོ་གི་ཅིག་མང་ཉུང་ཅིག་མ་བྱས་ན་སྒོར་མོ་100་200་ག་ཚོད་སྤྲད་པ་ཡིན་ན་རྣམ་པ་ཚོ་ཡིན་ནའི་ང་ལ་སྤྲད་ད་ལབ་དགོས་མ་རེད། ད་འདི་ཡང་ད་འདི་ངེད་ཀྱི་རོ་ད་ལྟ་སྤུ་གུ་འདི་ལ་མཉམ་དུ་རྣམ་པ་ཚོ་གལ་སྲིད་ངའི་བརྙན་ཐུང་འདི་གཟིགས་ཚར་ཡིན་ན། ཁ་ཐུག་ད་ལྟ་ཨ་མ་ལགས་སི་ཊོར་ནང་ལ་ཨ་མ་ལགས་ཡུ་ཊུབ་ཨ་མ་ལགས་སི་ཊོར་ལབ་ནས་A ཀེ་པི་ཊལ་བྱས་རོ། དེ་ངས་རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་ནང་བླུགས་ད་ལྟ་རོ། ཨ་མ་ལགས་སི་ཊོར་གྱི་ཡུ་ཊུབ་ཅེ་ནལ་ནང་འདུག་བྱས་ནས་འཛུལ་ད་རོ། ཨ་ནི་ཁོ་རང་མཉམ་དུ་འབྲེལ་བ་བྱེད་ད་རོ། རྣམ་པ་ཚོ་ཁོ་རང་ཚོ་དཀོན་མཆོག་གསུམ་ཁོ་ལ་དངོས་གནས་ཁོ་རང་ཛ་དྲག་གི་ད་ལྟ་གནས་སྟངས་ཆགས་བསྡད་ཤག་རྣམ་པ་ཚོ་རོགས་པ་བྱས་ན་དཔེ་དགེ་མཚན་ཡོང་ས་རེད། ཕན་ཐོགས་པོ་ཡོང་ས་རེད་རོ། འོ་དེ་འདྲའི་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི་འདི་དངོས་གནས་ཁོ་རང་ཧང་སང་ཡ་གི་ད་ང་རང་པི་ནི་ད་ལྟ་རྦད་ཁོ་རང་བི་ཛི་ཡིན་རོ། ཡིན་ནའི་ད་འདི་བརྙན་ཐུང་འདི་ལྟ་དུས་ཙམ་པ་ལ་ང་རང་གལ་ཆེན་པོ་བརྩི་གི་མེད་རོ། འདི་དེ་གལ་ཆེ་བརྩིས་ནས་རོ། པཱ་ལགས་ཨ་མ་ལགས་འདི་གལ་ཆེ་བརྩིས་ནས་ངེད་ཀྱི་ད་ལྟ་ང་རང་ག་རེ་མོ་ག་རེ་ཡིན་ནའི་འགྲིག་འགྲོ་གི་རེད་བསམ་གི་འདུག་རོ། ལས་ཀ་དེ་ཚོ་ཐང་ཆད་དེ་ཡོད་རེད་ནི་ག་ཡོད་མ་རེད། ད་འདི་འགྲིག་འགྲོ། ཡིན་ནའི་ང་ད་ལྟ་འདུག་སླེབས་པ་དང་ནང་སླེབས་པ་དང་བརྙན་ཐུང་འདི་མཐོང་དུས་ཙམ་པ་ལ་ལམ་སང་ང་ཀེམ་ར་བཀྱག་འོ་ཁེལ་སོང་། ང་རང་སེམས་པ་བཟོད་མ་སོང་ད། འདི་གིས་ང་རང་འདུག་བྱས་ནས་བརྙན་ཐུང་ནང་ཁོ་རང་གི་ཞེ་དྲག་ག་ལབ་དགོས་རེད་ད། ཤེར་ལབ་ནས་ཤེར་ཅིག་བརྙན་ཐུང་འདི་ཤེར་བྱེད་རོགས་བྱེད་རོགས། ཨ་ནི་གལ་སྲིད་རྣམ་པ་ཚོ་གིས་རོགས་པ་བྱེད་ཀྱི་འདོད་པ་ཡིན་ན་ཨ་ནི་ཁོ་རང་མཉམ་དུ་འབྲེལ་བ་གནང་རོགས་གནང་། ཨ་མ་ལགས་སི་ཊོར་ལབ་ནས་ཡུ་ཊུབ་ཞིག་འདུག་ཨ་ནི་ལྟ་དེ་རོགས། ཨ་ནི་ཁོ་རང་ཁོ་རང་ལ་འཛུལ་ནས་ཨ་ནི་རྣམ་པ་ཚོ་སྐུ་མཁྱེན་ལྟ་རོགས་བྱེད། ཨ་ནི་ཁོ་ལ་ག་འདྲ་བྱེད་དགོས་འདུག་རྣམ་པ་ཚོ་ལྟ་དེ་རོགས། ང་རང་མིན་ནས་ད་མང་ཉུང་ཅིག་མ་བྱུང་ནས་རོགས་པ་བྱེད་ག་ཚོད་བྱེད་ཐུབ་ན་ངས་ལྟ་འོ་རོགས། ཡ་ཨ་ནི་དེ་འདྲ་འདྲ་བོ་བྱས་ཨ་ནི་ཁ་ཐུག་རྣམ་པ་ཚོ་ཁོ་གི་བརྙན་ཐུང་འདི་གཟིགས་རོགས་བྱེད་རོགས། ངས་ཀྱི་ཚང་མ་ལེན་ཐུབ་མ་སོང་། ཡིན་ནའི་གནད་འགག་གནད་འགག་དེ་ཚོ་ཁ་ས་ཁ་ས་དེ་ཚོ་ངས་ཀྱི་ལེན་ཡོད། རྣམ་པ་ཚོ་གཟིགས་དང་རོགས། དངོས་གནས་ཁོ་རང་དངོས་གནས་ཧང་སང་ཡ་གི་དུས་ཚོད་དེ་འདྲའི་ཛ་དྲག་ཆགས་བསྡད་ཤག་རྣམ་པ་ཚོ་དངོས་གནས་ཁོ་རང་ད་རེས་རོགས་པ་བྱེད་པ་ཡིན་ན་དངོས་གནས་ཁོ་རང་དཔེ་ཕན་ཐོགས་ས་རེད་ད། བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་བྱེད། དངོས་གནས་ཁོ་རང་ཁ་ཐུག་དེ་བརྙན་ཐུང་འདི་གཟིགས་རོགས་བྱེད་རོགས། བུ་འདི་གི་བརྙན་ཐུང་འདི། ཨོ་ཁེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ཐུག་གཟིགས་ཡ་རོགས། ཨོ་ཁེ། ཨ་མ་ལྷག་པ་ལྷག་པ་སྐལ་བཟང་ར། ཚེ་རིང་དར་རྒྱས་ལོ་67། ཨ་ནི་ཨ་མ་ཙི་ལོ་50་ག་ཚོད་ས། 63། 63དང་67ར། ད་ཁོང་ཚོ་གཉིས་ད་ལྟ་ད་ཨིན་དེར་ད་བོད་པ་གཙང་མ་གཙང་རྐྱང་ང་ཚོ་དབུས་གཙང་ཆོལ་ཁ་གི་དིང་རི་ར། དིང་རི་གི་བྱ་མོ་གླང་མོ་ལབ་ན་ད་ང་ཚོ་མའུན་ཊི་ཨེ་ཝ་རེ་སི་ལ་ར་བོད་ཀྱི། ཨོ། ད་ཁོང་ཚོ་གཉིས་ད་ལྟ་དེ་བསྡད་ས་ཁང་པ་དེ་སྦྱིན་བདག་བོད་པ་བྱས། ཨ་ནི་བོད་པ་སྦྱིན་བདག་དེ་ཡག་པོ་བྱས་ཡིན་ཅེས་ཁོང་ཚོ་ཁང་གླ་དེ་མ་སྤར་བ་བྱས། ད་ཁོང་ཚོ་གཉིས་ཀྱི་སྤུ་གུ་གཉིས་ཡོད་མ་ར། སྤུ་གུ་ནི་ཡོད་མ་རེད། ཕྱི་རྒྱལ་ལ་སྤུན་ཀྱག་ནི་ཡོད་མ་རེད། ཅོ་ཡིན་ན་སྔོན་མ་ནས་ད་ད་ལྟ་དེ་ག་རེ་ཟ་ལག་ཤེས་ལབ་དགོས་ར། ང་ཚོ་གི་ཊེ་ལ་རིང་ང་ཚོ་གི་བོད་པ་གི་ཕྱུ་པ་དང་དེ་འདྲའི་རྩེད་མོ་དེ་ཚོ་དཔེ་ཡག་པོ་ཡོད་རེད་སྔོན་མ་ནས། ད་ད་ལྟ་ནད་པ་ཆགས་ཨེ་འདྲ་བྱེད་དུས་ལ་ད་ཐེ་ར་པི་གཅིག་འགྲོ་དགོས་ཨེ་འདྲ་བྱེད་དུས་ལ་ཡང་ཐེ་ར་པི་ལ་ཟླ་བ་ཟླ་བ་ལ་སྒོར་མོ་ག་ཚོད་རེད། 3000་མ་ཟིན་སླེབས་ཡོད་ཀྱི་རེད། ད་ཕལ་ཆེར་3000་དང་1500་བར་སླེབས་ཡོད་ས་རེད་ཐེ་ར་པི་ལ། ཨ་ནི་ནད་པ་ཆགས་དུས་ལ་ལས་ཀ་བྱེད་མ་ཐུབ་ནས་ད་ལས་ནས་དེ་ཨ་ནི་ཁང་གླ་དེ་ཁོང་ཚོ་དཀའ་ངལ་ཆེན་པོ་འདུག་ལབ་ནས་ལབ་ཀྱི་འདུག་མང་ཆེ་གིས། ཨ་ནི་ཚོགས་པ་གི་མི་དེ་ཚོ་གིས་ད་ཁོ་རང་ཚོ་ལ་རོགས་པ་བྱེད་ཐུབ་ན་དངོས་གནས་རང་བོད་པ་ཉམ་ཆུང་ཅིག་རེད་འདུག་ལབ་ནས་ང་ལ་ད་ཨ་ནི་སྔོན་མ་ནས་ལན་འདྲ་བོ་ཅིག་སླེབས། ལན་འདྲ་བོ་སླེབས་ད་ང་ཡང་ད་བི་ཌིའོ་འདྲ་བོ་བཟོ་དགོས་འདུག་ང་ལ་ཡང་མི་ཕར་ཕྱོགས་མ་ལ་པེ་ཤག་ཞལ་འདེབས་རྒྱག་འདུག་ང་ལ་ཡང་ཁོང་ཚོ་ལ་ཅིག་སྟོན་དགོས་ཅིག་ཆགས་འགྲོ་འདུག་ང་ལ་ནི་ཁོང་ཚོ་གི་བི་ཌིའོ་དེ་བཟོས་མ་བཟོས་འདྲ་བོ་སྐད་ཆ་བཤད་བྱེད་འདུག་ང་ལ་ནི་ད་ད་ལྟ་རྒྱ་དམར་ཚོགས་པ་གིས་ཁོང་ཚོ་ལ་སླེབས་ནས་ད་རོགས་རམ་ད་རོགས་པ་བྱས་ཤག་ཁོང་ཚོ་གིས། རོགས་པ་བྱས་ད་འདི་དཔེ་དགའ་བོ་བྱུང་ཟེར། ཡིན་ན་ཨ་ནི་ང་ཡ་འདི་སེམས་པ་གློད་བསྡད་མ་ཟེར། ཨ་ནི་ང་ཡ་སླེབས་ཡིན། སླེབས་ནས་ད་ད་ལྟ་དེ་ཁོང་ཚོ་པར་སོ་ནལ་ལི་སྒེར་ནས་ཐུག་ནས་སྐད་ཆ་བཤད་ཀྱི་ཡོད་ཨ། ད་ཁོང་ཚོ་གི་ཁང་གླ་འདི་ཚེ་ཟླ་བ་ལ་ཟླ་བ་ལ་ད་8000་རེད་ཤག་ཁང་གླ་ཟླ་བ་གཅིག་ལ་8000། དངོས་འབྲེལ་བྱས་ན་ཁོང་ཚོ་གི་ཁང་པ་བསྡད་ས་འདི་ད་ལྟ་འདི་ཀོ་ཊ་རུམ་གཉིས་ཡོད་རེད། ད་རུམ་འདི་ཐབ་ཚང་བྱས། གཅིག་པ་གཅིག་རྐྱང་ཆེན་པོ་གཉིས་དེ་ལ་ཀཏ་མན་ཌུ་བོ་ལ་མཆོད་རྟེན་བོ་ལ་ཟླ་བ་གཅིག་ལ་8000་ལ་རག་ཡ་ཁག་པོ་རེད། ཉུང་ཤོས་ལ་ཨིན་ཌ་སི་ལྟ་ན་འདི་རུམ་གཉིས་ལ་15000་ད་ཉུང་ཤོས་ལ་ལེན་གྱི་རེད་ཕྱི་ལོགས་ལ། ད་ཆབ་གསང་ཕྱི་ལོགས་ལ་ཡོད་ན་ད་དེ་13000་བྱས་ན་མ་ཤེས། ཨ་ནི་སྦྱིན་བདག་ནང་གི་སྦྱིན་བདག་བོད་པ་ཡག་པོ་བྱས། ཨ་ནི་ཁོང་ཚོ་ལ་པེ་ཤ་འདི་ཁྲལ་ལ་བྱེད་ཀྱི་མི་འདུག་ག་དུས་སྟོན་ཡིན་འཕྲོ་ན་སྟེར་ལབ་ནས་ཁང་གླ་ཡང་མ་སྤར་ནས་བཞག་རྒྱུ་དེ་འདྲ་རེད་ཤག་ཨ་ནི་ད་ང་གི་ཊར་གེ་ཊི་འདི་རེད། ད་ཁོང་ཚོ་ལ་ཁང་གླ་ཆེ་ཤོས་བྱས། ཨ་ནི་ནད་པ་འདྲ་བོ་ཆགས་ཡོང་འདྲ་བྱུང་ན་ཡང་བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་མ་རེད་ལབ་ནས་དྲི་བ་ཅིག་སླེབས་ཀྱི། ད་རོགས་པ་མ་བྱེད་ཡོད་མ་རེད། ད་ད་ལྟ་ས་གནས་ནས་ཁོང་ཚོ་ལ་ག་རེ་བྲི་ད་བ་ཏ་ལབ་ཀྱི། ད་ལོ་ཆེན་པོ་ཆགས་ཙ་ན་པེ་ཤ་ཟླ་བ་ཟླ་བ་ལ་སྟེར་དེ་3500་དེ་ཡོད་ར། ད་ལྟ་སྒོར་མོ་500་ཅིག་སྤར་ར། 3500་ཅིག་ཁོང་ཚོ་ལ་སྟེར་གྱི་ཡོད་རེད་ཟླ་བ་ཟླ་བ་ལ་ར། ད་ལོ་60་བརྒལ་ན་ར་ད་ལྟ་འདི་བྱས་ཏེ། ཅོ་ལ་ད་ལྟ་3500་ཟླ་བ་ཟླ་བ་ལ་རག་གི་ཡོད་རེད། ཨ་ནི་ནད་པ་འདྲ་བོ་ཆགས་ཡིན་ན་བྱས་ན་ནད་པ་ཆགས་ཡོད་ཀྱི་དེ་སྨན་ཁང་གི་བིལ་ལབ་དགོས་ར། ད་རི་སིབ། རི་སིབ་འདི་ཚང་མ་འཛིན་འདི་ཚང་མ་འཁྱེར་ནས་འགྲོ་ཡིན་ན་འདི་པེ་ཤ་འདི་རག་གི་ཡོད་ར། ལས་དང་ལ་ད། འབུམ་1་བར་དུ་ལོ་གཅིག་གི་ཁང་གླ་དེ་ཡ་བསྡུ་ཐུབ་ཡས་ཀྱི་ད་ཌོ་ནེ་ཤན་ལབ་དགོས་ར་ད། ཌོ་ནེ་ཤན་ཡ་བསྡུ་ཡས་ཀྱི་ཅིག་བསམ་བློ་ལ་ཅིག་བསམ་བློ་འཆར་གཞི་འདྲ་བོ་ཅིག་བཏིང་ཡིན་པ། ད་ད་ལྟ་ངེད་ཀྱི་དྲ་རྒྱའི་བརྒྱུད་ནས་ང་དེ་འདྲའི་དམིགས་བསལ་གྱི་ཡུ་ཊུབ་བཟོ་ཡས་མཁས་པོ་དེ་འདྲ་ད་མེད་ར། ཡིན་ན་ཡང་བོད་པ་ཅིག་འདྲའི་དཀའ་ངལ་འཕྲད་དུས་ང་ལ་ཡང་སེམས་པ་བདེ་ཚུགས་མི་འདུག་འོ་དེ་བྱས་ནས་ད་འབུམ་1་བསྡུ་ཡས་ཀྱི་འཆར་གཞི་ཡོད་ར། ཨ་ནི་དེ་ཚང་མ་གི་རོགས་པ་བྱེད་རོགས་བྱེད་ལབ་ནས་ལབ་ཡིན་ར། མ་ར་ཅོ། ད་ང་ཡི་འཆར་གཞི་འདི་རེད་ད་ད་ལྟ། ད་ལོ་གཅིག་གི་ཁང་གླ་བསྡུ་ཐུབ་ན་བསམ། ད་ད་ལྟ་ཅོ་ཁོང་ཚོ་གཉིས་འདི་རེད་ར། ད་ངས་སྦུག་གི་རུམ་འདི་ཚོ་སྟོན་འོ་ར། རུམ་འདི་ཚོ་འདི་ཚོ་རེད་དེ། ཁོ་རང་ཚོ་གཉིས་ད་སྤུ་གུ་ཡོད་མ་རེད། ཕྱི་རྒྱལ་ལ་སྤུན་ཀྱག་འདི་འདྲ་སུ་ཞིག་ཡོད་མ་རེད་ད། བསྡད་ས་འདི་རེད། བསྡད་ས་དེ་དེ་ཁུ་སིམ་པོ་ཡོད་རེད་དེ། ཐབ་ཚང་འདི་བྱས། ཐབ་ཚང་འདི་རེད། ཨ་ནི་ཁྱེད་ནི་རོགས་པ་འདྲ་བོ་བྱེད་ན་ཡང་ངས་པེ་ཤ་འདི་རྡོག་རྡོག་ཅིག་བཟོས་ནས་སྟེར་དགོས་མེད་ན་བསམ་གྱི་འདུག་ར། ད་ང་ལ་ཅ་ལག་འདི་ཚོ་མང་ཆེ་མི་འདི་ཚོ་གིས་ཕྱི་རྒྱལ་གྱི་ཨོན་ལའིན་ཨོ་ཌར་འདྲ་བོ་བྱེད་ཡིན་འདི་བྱེད་དང་ཡིན་ཅེ་ཁོ་རང་ཚོ་གིས་སེམས་པ་གཏིང་ནས་ཊིབ་སི་ཞིག་སྟེར་གྱི་འདུག་ང་ལ་ཊིབ་སི། ཊིབ་སི་ཟེར་དུས་ལ་པེ་ཤ་ས་བགོས་ཅིག་ཡོད་ར། ས་བགོས་དེ་ངེད་ཀྱི་100%་ངེད་ཀྱི་ད་ཕ་ཇོ་མ་བོད་པ། བོད་པ་ཅིག་ལ་ད་ཉམ་ཐག་ཅིག་ལ་ལབ་དགོས་ར། ད་དཀའ་ངལ་འཕྲད་བསྡད་དུས་ལ། ད་དཔལ་འབྱོར་ཐོག་ནས་ཏིས་རོགས་པ་བྱེད་ད་ན་ཁོང་ཚོ་གི་དཀའ་ངལ་more than50%་ད་དཀའ་ངལ་དེ་སེལ་འགྲོ་གི་ད། ད་དེ་རིང་དེ་ལ་སླེབས་ནས་ད་དེ་ཅོ་སིང་ཐ་གེ་དང་ཨ་ཅག་ལྷག་པ་ར། ཨ་ཅག་ལྷག་པ་ཁོང་ཚོ་གཉིས་ལ་ད་25000་ཅིག་ང་གི་ཊིབ་སི་རག་གི་འདི་ནས་ངས་སྟེར་གྱི་ཡོད་ར། ད་ངས་ཊིབ་སི་རག་གི་འདི། ཨ་ནི་ང་གི་ཊར་གེཊ་འདི་ཟེ་ད་ལྟ་ལོ་གཅིག་གི་ཁང་གླ། ལོ་གཅིག་གི་ཁང་གླ། ད་འབུམ་1་ལབ་པ་ར། ད་འདི་བསྡུ་ཡས་ཀྱི་ཊ་རའི་བྱེད་ཡིན་ར། ཨ་ནི་ཚང་མ་གི་དོན་ད་འདི་ང་གི་འདི་བི་ལོག་འདི་ལ་ད་སྐད་ཆ་ང་གི་འདི་བི་ལོག་ལབ་པ་ར། ད་ཡུ་ཊུབ་ལ་བླུག་དུས་ལ་ཨ་ནི་མི་དེ་ཚོ་གི་ཧ་གོ་བ་ཡིན་ན་དངོས་གནས་རང་ཁོང་ཚོ་དཀའ་ངལ་འཕྲད་ཀྱི་རེད་ཤག་ར། ཡ་འོ་དེ་འདྲ་བྱས་རྣམ་པ་ཚོ་གི་ད་བརྙན་ཐུང་འདི་ཕལ་ཆེར་རོབ་ཙམ་ཅིག་གཟིགས་ཡོད་ཀྱི་ར། རྣམ་པ་ཚོ་སྒོ་ཕྱི་ད་ང་རང་ངོས་ནས་འདུག་བྱས་ནས་བརྙན་ཐུང་ཅིག་བཟོས་ནས་ཡང་ཁོ་རང་ལ་ཕན་ཞིག་ཐོགས་པ་ཡིན་ན་བས་ན་འདི་ཡ་དགེ་བ་ཅིག་ར། དེ་གིས་ང་རང་ངོས་ནས་ཡང་འདིར་བྱས་བརྙན་ཐུང་བརྒྱུད་ནས་ངེད་ཀྱིས་འདིར་བྱས་ཁྱབ་བསྒྲགས་བྱེད་ཡ་གི་འབད་བརྩོན་བྱེད་ཡིན་ར། འདི་ད་དེ་ནས་གཞུག་ནས་སྐུ་ར་རྣམ་པ་ཚོ་ཌི་ཊེལ་འདི་ཧ་གོ་ངེས་འགྲོ་ན་སྐུ་མཁྱེན་ཁོ་རང་གི་བརྙན་ཐུང་ནང་འགྲོ་རོགས་གྱིས། ཨ་མ་ལགས་སི་ཊོར་ལབ་ནས་ར། རྣམ་པ་ཚོ་བརྙན་ཐུང་བཞག་བཞག་གོ། ཨོ་ཁེ། ད་རང་ཡིན་རྣམ་པ་ཚོ་གང་ཐུབ་ཐུབ་ཀྱི་རོགས་པ་བྱེད་རོགས་གྱིས། ཆུ་འདི་ཟ་བ་རྒྱ་མཚོ་རེད། དངོས་གནས་ཁོ་རང་འབུམ་1་རེད་ཤག་ར། ཚང་མ་གིས་རྒྱ་སྒོར་མོ་1000་སྤྲད་ན་རེད། 200་སྤྲད་ན། 100་སྤྲད་ན་རེད། 50་སྤྲད་ན་ག་རེ་སྤྲད་པ་ཡིན་ན་སྐུ་མཁྱེན་ཁོ་རང་ལ་འབྲེལ་བ་གནང་རོགས་གནང་། ཨ་མ་ལགས་སི་ཊོར་ཡུ་ཊུབ་ནང་ལ་འཛུལ་ནས་ར། ཡ་ཡ་ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་རྣམ་པ་ཚོ། ད་རིང་བརྙན་ཐུང་འདུག་བྱས་ནས་མཚམས་བཞག་གི་རོ། ད་ལྟ་འདི་ཐོབ་རྒྱ་ཐོབ་རྒྱ་ང་འདུག་སུན་བཟོས་འོ་ཁེ་སོ། བཟོས་འོ་ཁེ་མ་བཟོས་བཟོས་ངེས་གྲོགས་སུ་ད་སྙིང་རྗེ་ནས་བཟོས་ཡིན་ད་ང་ཡོ་དྲང་པོ་ཤོ། ཕ་ཆོས་འདི་དཀའ་ངལ་མྱངས་འདུག་དུས་ཙམ་པ་ལ་ངས་བརྙན་ཐུང་ཅིག་བཟོས་ནས་ཡང་དེ་ཅིག་ཁྱབ་པ་འགྲོ་གི་ཡིན་པ་ཡིན་ན་བས་ནས་ཁོ་རང་ལ་ཕན་ཐོགས་འགྲོ་གི་རོ་པཱ་ལགས་ཨ་མ་ལགས་ལ། འོ་འདི་གི་སྤོ་བོ་རྨོ་མོ་འགྲོ་གི་ད་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་འགྲོ་རེ་ཞིག་ལོ་ཆེན་པོ་ཡིན་ས་རེད། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཚང་མ་ལ་རེ་བ་གང་མང་མང་བྱེད་ཀྱི་རོ། ཨ་ནི་སྐུ་མཁྱེན་རོགས་པ་གནང་རོགས་གནང་རོ། པཱ་ལགས་ཨ་མ་ལགས་འདི་ལ་ཁྱེད་ཨ་བ་ཀུན་དགའ་གི་ཁྱེད་རང་ཚོ་ལ་འབོད་སྐུལ་རང་ཡིན། ཨ་ནི་ཚང་མ་འཇུ་ལེ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སཏ་ས੍རི་ཨ་ཀཱལ། ཨོ་ཁེ། ཨ་ནི་ཝན་དེ་མ་ཏ་རམ། བོད་རྒྱལ་ལོ།